ཨོ་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་དེ་རིང་ངའི་བརྙན་ཐུང་འདི་ཨ་ནི་ཨོན་ལའིན་ཡིག་ཚད་བཏང་སྟངས། ད་ང་མཐོ་སློབ་བསྡད་དུས་ཙམ་པ་ད་དྲ་རྒྱའི་ཐོག་ནས་ཡིག་ཚད་བཏང་དགོས་ཡོད་དུས། ཨ་ནི་ད་རིང་ང་འདུག་སེ་ཡིག་ཚད་ཅིག་སླེབས་བསྡད་ཡོད་རེད། ཨ་ནི་ཕལ་ཆེར་ངའི་ཡིག་ཚད་ད་མཐའ་མ་འགྲོ་དེ་ཡིན་གྱི་རེད། ཨ་ནི་འདིའི་རྗེས་ནས་ཉི་མ་ཁ་ཤས་ཅིག་རྗེས་ནས་ཨ་ནི་ང་རང་གིས་པྲེ་ཛེན་ཊེ་ཤན་བྱས། ཨ་ནི་ང་རང་གིས་ཡང་པྲོ་ཇེཀ་འདི་སབ་མིཊ་བྱས། འདུག་སེ་བྱས་ང་རང་གི་ད་མ་སི་ཊར་འདི་འདུག་སེ་མཇུག་སྒྲིལ་འགྲོ་གི་རེད། མ་སི་ཊར་འདི་ཚར་འགྲོ་གི་རེད། ཨ་ནི་ད་དེ་རིང་ངས་ཨ་ནི་ཨོན་ལའིན་སྒང་ནས་ཨ་ནི་ཡིག་ཚད་ག་འདྲས་བཏང་དགོས་མེད་འོ་འདི་གཅིག་འདུག་སེ་གཅིག་སྟོན་ཡ་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་རོགས་གྱིས། ད་ད་ལྟ་ཡིག་ཚད་འགོ་བཙུགས་ཡ་ལ་ཡ་ཨ་ནི། ཕལ་ཆེར། ཡིག་ཚད་འགོ་བཙུགས་ཡ་ལ་ཡ་ཨ་ནི། འདུག་སེ་སྐར་མ། སྐར་མ་1་དང་སེ་ཀེན་འགའ་ཤས་ཤིག་ལྷག་བསྡད་འདུག་འདུག་སེ་ད་ངས་ད་ལྟ་ཡིག་ཚད་བཏང་ཡ་རེད། ཡིག་ཚད་བཏང་དུས་ཙམ་པ་དྲི་ཤོག་འདི་མར་ག་འདྲས་སླེབས་དགོས་ཡོད་མེད་བྱས། ཨ་ནི་ཡིག་ཚད་བྲིས་ཚར་བའི་རྗེས་ནས་ཡང་ལན་ཤོག་འབྱོར་ར་ལན་ཤོག་འདི་ཡང་ག་འདྲས་ཨབ་ལོཌ་བྱ་དགོས་ཡོད་མེད། འོ་འདི་གང་ངས་འདུག་སེ་ཨ་ནི་སྟོན་ཡ་ཡིན། ཨ་ནི་ཀོ་ཤན་པེ་པར་འདི་རང་བཞིན་གྱིས་ཨོ་ཊོ་མེ་ཊིག་ཨབ་ལོཌ་ཆགས་འགྲོ་གི་རེད། ཨ་ནི་ད་དེ་ལ་འགྲོ་ཚར་བའི་རྗེས་ནས་ཨ་ནི་ད་དེ་ནས་མར་འདུག་སེ་ཀོ་ཤན་པེ་པར་འདི་ཌའུན་ལོཌ་བྱས་རེད་ཡ། ཀོ་ཤན་པེ་པར་འདི་ཌའུན་ལོཌ་བྱས་ཌེ་སི་ཊོབ་སྒང་ལ་བཞག་ར། ཨ་ནི་འདུག་སེ་བཞག་ཚར་བ་ད། ཨ་ནི། ག་འགྲོ་སོང་། ཀོ་ཤན་པེ་པར་འདི་སླེབས་འདུག་ད། འདི་སླེབས་དུས་ད་ཀོ་ཤན་པེ་པར་འདི། འདུག་སེ་ཁ་ཅིག་ཕྱེ་ར། ཨ་ནི་ད་འདུག་སེ་ད་དྲི་ཤོག་འདི་སླེབས་ས་ཀོ་ཤན་པེ་པར་འདི། ཨ་ནི་MFA སེ་མེ་སི་ཊར་བཞི་པ་ཨེག་ཛེ་མི་ནེ་ཤན། 2020་ནས་2021་རེད་དོ། ད་འདི་འདྲ་རེད་ཡོ། ད་ལྟ་ང་ཚོ་གི་དྲི་བ་བརྒྱད་ཡོད་རེད་ཡོ། དྲི་བ་བརྒྱད། དྲི་བ་བརྒྱད་དེ་ལ་ཡ་ཨ་ནི་70%་བྱས། ཨ་ནི་70%་ནས་ཨ་ནི་དྲི་བ་གཅིག་ལ་ཡ་17%་དང་ཕྱེད་ཀ་ཕྱེད་ཀ་ཕྱེད་ཀ་བྱས། ཨ་ནི་ཡིག་ཚད་བཏང་ཡག་གི་དུས་ཚོད་དེ་ཆུ་ཚོད་4་དང་ཕྱེད་ཀ་རེད་ཡོ། ཨ་ནི་དྲི་བ་བརྒྱད་ནས་དྲི་བ་བཞི་ལ་ཡ་ལན་བྲིས་ཡ་རེད། ཨ་ནི་དྲི་བ་གཅིག་ལ་ཡ་ལན། ཚིག་ཡོད་ར་ཚིག་350་དང་400་བར་ལ་ཡ་འདུག་སེ་བྲིས་ཡ་རེད། ཨ་ནི་ཡིག་ཚད་འདུག་སེ་ད་ཡིག་ཚད་འགོ་བཙུགས་སོང་། ཨ་ནི་ད་ང་ཡིག་ཚད་བྲིས་འགོ་བཙུགས་ཡ་ཡིན། ཨ་ནི། Best of luck ར། སེམས་པའི་སྐད་ཆ་ཁ་ཤས་ང་རེ་བྱས་ནས་བཤད་མྱོང་མེད། འཚོ་བའི་དཀའ་སྡུག་ཁ་ཤས་ང་རེ་ཕ་མ་ལ་ལབ་མྱོང་མེད། ཧེ་ཧེ་ཧེ། ང་ཡི་གྲོགས་པོ། སྤུན་ཀྱག་ཁ་ཤས་ལས་ལྷག་པ་ཡོད་སོང་། ཧེ། ང་ཡི་གྲོགས་པོ། ཨ་ནི་ད་འདུག་སེ་ཡིག་ཚད་ཚང་མ་བྲིས་ཚར་ཡིན། ཨ་ནི་དྲི་བ་བཞི་ལ་ཡ་ལན་རྒྱག་དགོས་རེད། དྲི་བ་ཁྱོན་བསྡོམས་བརྒྱད་ཡོད་རེད་ཡ། བརྒྱད་ནས་བཞི་ལ་ལན་རྒྱག་དགོས་རེད། ཨ་ནི་ད་ཚང་མ་ཚར་སོང་། ད་ཡིག་ཚད་དེ་ཚང་མ་ཡང་ཡ་ཨིན་ཊར་ནེཊ་ནང་ལོགས་ལ་ཡ་དྲ་རྒྱ་གི་ནང་ལོགས་ལ་ཡ་ཡང་ཡ་ཨབ་ལོཌ་བྱ་དགོས་རེད་ཡ། ཨ་ནི་ཨབ་ལོཌ་བྱེད་སྟངས་འདི་འདི་སྔོན་ལ་ངས་ཡིག་ཚད་ཞིག་བཏང་ཡོད་ར། ཉི་མ་གཉིས་སྔོན་ལ་ང་ཡིག་ཚད་ཞིག་བཏང་ཡོད་རེད། འོ་འདི་དུས་ངས་འགྲེལ་བཤད་རྒྱག་ཡིན། ཨ་ནི་འདི་ག་ཅིག་བརྙན་ཐུང་འདི་རྣམ་པ་ཚོས་གཟིགས་རོགས་གྱིས། ད་ངས་ག་ཅིག་ལན་ཤོག་འབྱོར་ར། ད་ཨན་སར་ཤིཊ། འོ་འདི་ལ་ཡ་ཕལ་ཆེར་ཤོག་གུ་16་ཆགས་སོང་ཡ། དྲི་བ་བཞི་ལ་ཡ་ཕལ་ཆེར་དྲི་བ་གཅིག་ལ་ཡ་ལན་བཞི་བཞི་འདྲ་བོ་ཞིག་བརྒྱབ། ཨ་ནི་ཕལ་ཆེར་ཤོག་གུ་16་ཆགས་སོང་། ཨ་ནི་ད་འདི་འདྲ་བོ་ཞིག་རེད་དེ། ཨ་ནི་དྲི་བ་དང་པོ་འདི་ལ་ལན་བྱས། དྲི་བ་གཉིས་པ་ལན་བྱས། དྲི་བ་གསུམ་པ་ལན་བྱས། དྲི་བ་ལྔ་པ། ཨ་ནི་ཁྱོན་བསྡོམས་འདི་ད་འདི་ཡོད་རེད་ཡ། ཨ་ནི་ཁྱོན་བསྡོམས་དྲི་བ་བརྒྱད་ཡོད་རེད་ཡ། དྲི་བ་བརྒྱད་ནང་ལོགས་ནས་ཨ་ནི་འདུག་སེ་ལན་བཞི་ལ་ཡ་ལན་རྒྱག་དགོས་རེད། ཨ་ནི་འོ་འདི་འདྲ་བོ་རེད། ཨ་ནི་ཨོན་ལའིན་ཡིག་ཚད་འདི་ང་ཚོ་ཆུ་ཚོད་4་བཏང་ཡ་རེད་ཡ། ཆུ་ཚོད་4་དང་ཕྱེད་ཀ། ཨ་ནི་དྲི་བ་བརྒྱད་ཡོད་རེད། དྲི་བ་བརྒྱད་ནས་དྲི་བ་བཞི་ལ་ཡ་ལན་རྒྱག་དགོས་རེད། འོ་འདི་འདྲ་བྱས་ད་ཕལ་ཆེར་ང་ཚ་སྐྱོ་རུ་ཆགས་སོང་། ང་ཆུ་ཚོད་11་ནས་12་དང་པོ། ཆུ་ཚོད་2་དང་ཕྱེད་ཀ་སྐོར་འདུག་ར། ཨ་ནི་འོ་འདི་འདྲ་རུ་ཞིག་རེད། ཡིག་ཚད་བཏང་རྒྱུ་འབྱོར་ར། ཡིག་ཚད་བཏང་རྒྱུ་འདི་གི་ལན་ཤོག་འདི་ད་འདུག་སེ་ཨིན་ཊར་ནེཊ་ནས་ཡར་འདུག་སེ་སབ་མིཊ་བྱེད་དགོས་རེད་ར། སབ་མིཊ་བྱས་ལ་ད་ང་འདུག་སེ་ལེབ་ཊོབ་ནས་བྱེད་ནས་འགྲིག་གི་རེད། ཡིན་ནའི་ཕོན་ནས་བྱས་ན་སྟབས་བདེ་ཡོད་རེད། ག་ཅི་ལབ་ན་འདི་ནས་ཁ་ཐུག་པར་རྒྱག་ཆོག་ཆོག་ཡོད་ར། ཨ་ནི་ཁ་པར་ནས་འདུག་སེ་ཡ་སབ་མིཊ་བྱས་རེད། སབ་མིཊ་བྱས་ལ་ད་ང་ཚོ་འདུག་སེ་བྱས་ད་ལྟ་ཕྲུ་གུ་སོ་སོ་སོ་ལ་ཡ་ཨ་ནི་འདུག་སེ་སི་ཊུ་ཌེན་ཊི་པོར་ཊལ་ལབ་ནས་སོ་སོ་སོ་ལ་ཨ་ནི་དེ་འདྲའི་ཨ་ད་པེ་ཇི་རེ་རེ་ཡོད་རེད་ར། པེ་ཇི་དེ་ཁ་ཕྱེ་བ་དང་ཨ་ནི་ལའིབ་ཊེ་སི་ཊི་ལབ་ནས་འོ་འདི་ལ་འགྲོ། འགྲོ་ཚར་བ་དང་ཨ་ནི་ད་པེ་ཇི་ད་ག་རང་ཐོན་གི་རེད། དེ་ཐོན་ཚར་བ་དང་ཨ་ནི་I read the instruction carefully, I agree ལབ་ནས་འོ་དེ་ལྗང་ཁུ་དེ་ལེན་དགོས་ར། ལེན་ཚར་བ་དང་ཨ་ནི་ད་ཅི་ཀོ་ཤན་པེ་པར་ཅིག་ཡོད་ར། ཀོ་ཤན་པེ་པར་དེ་དེ་ནས་འདུག་ཚུར་ལྟ་ཡ་རེད་ར། ཀོ་ཤན་པེ་པར་དེ་ནས་ཚུར་ལྟ། འདི་ནས་མར་འགྲོ་ར། དེ་ནས་མར་འགྲོ་ཚར་བ་དང་ཀོ་ཤན་པེ་པར་དེ་ལ་དང་པོ་སྔོན་ལ་ཀོ་ཤན་པེ་པར་དེ་ལ་ལེན། ལེན་ཚར་བ་དང་ཨ་ནི་ད་ཀོ་ཤན་པེ་པར་དེ་ཟུར་དེ་ལ་ཐོན་ནི་རུང་བྱས་ན། ད་ལྟ་ཐོན་མི་འདུག་ད་དེ་ནས་མར་ད་ལྟ་དེ་ལ་ཡ་འདི་འདུག་ཨན་སར་ཤིཊ། ད་ལྟ་ཆུ་ཚོད་2་ལྷག་བསྡད་འདུག་ཡིག་ཚད་ཚར་ཡ་ལ་ཆུ་ཚོད་2་ལྷག་བསྡད་འདུག་ང་ཡིག་ཚད་ཚར་སོང་ར། ཨ་ནི་ད་དེ་ལ་ཡ་ཨ་ནི་ཨན་སར་དེ་འདུག་སེ་དེ་ལ་སབ་མིཊ་བྱས་རེད། ཨ་ནི་ད་དཔེར་ན་ཆ་བཞག་ན་ང་ཨན་སར་དང་པོ་དེ་སབ་མིཊ་བྱས་ཡིན་ན་དེ་ལ་མར་འགྲོ། མར་འགྲོ་ཚར་བ་དང་ཨ་ནི་ཀོ་ཤན་ནམ་བར་1་དེ་ལ་འདུག་སེ་རྟགས་བརྒྱབ། ཨ་ནི་རྟགས་བརྒྱབ་ཚར་ར། འདི་འོ་དེ་ནས་ཅུས་ཕའིལ་ལ་འགྲོ་ཡ་རེད། ཅུས་ཕའིལ་འགྲོ་ཚར་བ་དང་ཨ་ནི་འདུག་སེ་ཀེམ་ར་ལ་མར་འགྲོ། ཀེམ་ར་འགྲོ་ཚར་བ་དང་ད་དེ་ནས་འདུག་སེ་པར་རྒྱག་ཡ་རེད་ར། ད་དེ་པར་རྒྱག་ཡ་ལ་དང་པོ་ལ་ཕར་འགྲོ། ཨ་ཡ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 ། སྟེ་ཨ་ཁོང་ཚོ་ཤུགས་དེ་ཕར་འཁྱེར་ར། འདིར་འགྲོ། ཨ་ཙི་ད་རླུང་འཁོར་སེར་པོ་འཁྱེར་ཟེར། ད་འདུག་སེ་བྱས། འདུག་སེ་པར་རྒྱག་ས། ཨ་ནི་པར་རྒྱག་རྒྱུ་འདི། པར་རྒྱག་རྒྱུ་འདི་ཡར་འགྲོ། འདི་ལ་ཡ། པེ་ཇི་ནམ་བར་དང་པེ་ཇི་ནམ་བར་1་བྱས། ཨབ་ལོཌ་བྱས། ད་ད་ལྟ་དེ་ཨབ་ལོཌ་ལ་འགྲོ་དེ་དང་། ཨབ་ལོཌ་ལ་འགྲོ། ཨ་ནི་འདི་ཚར་ན་ཡོད་མ་རེད། ཡང་བསྐྱར་སྒོ་ནས་ཡར་ཕར་འགྲོ། པེ་ཇི་ནམ་བར་གཉིས་པ་ལ་ཡང་ཨབ་ལོཌ་བྱས་རེད། ཝན་དེ་ཕར་བཞག་ར། ནས་པེ་ཇི་2་དེ་ཚུར་བཏོན། ནས། དེ་ལྟ་ཡང་འདི་ཕར་འགྲོ་སྲིད། ཚུར་བཏོན་དེ་ལ་ཡ། ཀོ་ཤན་ནམ་བར་1་རང་འཇགས་འགྲོ། པེ་ཇི་ནམ་བར་གཉིས་པ། ཨ་ནི། ཅུས་ཕའིལ། འདི་ལ་ཀེམ་ར་དེ་སླེབས་ས། ད་ནང་བཞིན་ད་ཀེམ་ར་དེ་འདུག་སེ་ཡང་པེ་ཇི་ནམ་བར་གཉིས་པ་དེ་པར་རྒྱག་ཡག་པོ་ཞེ་དྲག་ཁེལ་མ་ས། ཨ་ནི་འདི་ཡར་འགྲོ། ཨ་ནི་ཨབ་ལོཌ་ཊུ་ར། ཨ་ནི་འདི་སྒང་ལ་ཡ་ད་ལྟ་ཀོ་ཤན་ནམ་བར་1། ཨ་ནི་པེ་ཇི་གཅིག་ད་ལྟ་ཨབ་ལོཌ་བྱས་ཚར་འདུག་ལབ་ལ་ས། ད་ད་ལྟ་འདི་འོ་འདི་ཀམ་པི་ལིཊ་ཆགས་ར། འདི་ད་ལྟ་ཀམ་པི་ལིཊ་ཆགས་ན་ད་ཨ་ནི་པེ་ཇི་གཉིས་ད་ལྟ་ཨབ་ལོཌ་བྱས་འདུག་ལབ་ཁོང་ཚོས་ལབ་རེད་ཡ། འོ་འདི་འདི་འདྲ་བོ་རེད། ད་ཏེས་ཨན་སར་ཤིཊ་འདི་ཨབ་ལོཌ་བྱས་ལ་ཏེས་མགོ་རྙོག་པོ་འདྲ་ཞིག་ཡོད་རེད། ད་ང་ད་ལྟ་ཨན་སར་ཤིཊ་ཚང་མ་འདུག་ཨབ་ལོཌ་བྱས་ཚར་ཡིན་པ། ད་ཏག་ཏག་འགྲིག་འདུག་འགྲིག་མི་འདུག་ལྟ་ཡ་ལ་ཡ་ཨ་ནི། འདུག་བྱས་དེ་སའིཌ་ལ་ཡང་བིའུ་ལབ་ནས་ཅིག་ཡོད་རེད་ཡ། བིའུ་དེ་གླིང་བུ་ར། ཨ་ནི་ཏག་ཏག་འགྲིག་འདུག་འགྲིག་མི་འདུག་ཁོ་རང་ཚོ་ཅེག་བྱེད་ཀྱི་རེད། བིའུ་དེ་ཅིག་ལེན་མེད་ད། པེ་ཇི་ནམ་བར་དང་པོ། དྲི་བ་དང་པོ་གི་ལན་དང་པོ་དེ་བྱས། ཨ་ནི་ཤོག་གུ་གཉིས་པ་དེ་བྱས། ཨ་ནི་ཤོག་གུ་གསུམ་པ་དེ་བྱས། དང་པོ་གཉིས་པ་གསུམ། དྲི་བ་དང་པོ་གཉིས་པ་གསུམ་པ་བཞི་པ་ལན་རྒྱག་མེད་པ་བྱས། ལྔ་པ་ལན་རྒྱག་ད། ཨ་ནི་ཁྱོན་བསྡོམས་དྲི་བ་བཞི་ལ་ཡ་འདུག་སེ་ལན་རྒྱག་ཡོད་རེད་ཡ། ཨ་ནི་འདི་ཚང་མ་ཏག་ཏག་འདུག་སེ་ཨབ་ལོཌ་ཆགས་འདུག་ཨ་ ཨ་ནི་ད་ད་ལྟ་ཡིག་ཚད་ཀྱི་ད་ལྟ་ཡིག་ཚད་ཚར་ཡ་ལ་ད་ལྟ་ཆུ་ཚོད་1་ཕྱེད་ཀ་སོང་དོ། ཨ་ནི་ཆུ་ཚོད་1་ཕྱེད་ཀ་ཚར་བ་ལ་ཨ་ནི་ཡིག་ཚད་ཚར་ཡ་ལ་ད་ལྟ་ཆུ་ཚོད་1་ཕྱེད་ཀ་སོང་དོ། ཨ་ནི་ཡིག་ཚད་ཆུ་ཚོད་1་ཕྱེད་ཀ་ཚར་བ་ད་ད་ལྟ་ཁོ་ར་ཁོ་ར་ཝེབ་སའིཊ་དེ་ཨ་ནི་ཁོ་ར་ཁོ་ར་ཡ་ཨ་ནི་ཁ་རྒྱག་པོ་རེད་ཡ། ཁ་རྒྱབ་ཚར་བ་ད་ཨ་ནི་ད་ལྟ་ངས་འདུག་ལན་ཤོག་ཨབ་ལོཌ་བྱེད་རྒྱུ་ཅོ་ར་འོ་འདི་རང་བཞིན་གྱི་ཁོ་ར་ཁོ་ར་ཨོ་ཊོ་མེ་ཊི་ཀ་ལི་ཨ་ནི་ཨབ་ལོཌ་ཆགས་འགྲོ་གི་རེད། འོ་ཡ་ཨ་ནི་འདི་འདྲའི་འགྲོ་ཞིག་རེད་ད་ཡིག་ཚད་བཏང་སྟངས་དེ། ཨ་ནི་ད་འདུག་བྱས་ད་ད་རེས་ཀྱི་ཡིག་ཚད་འདི་ད་ངའི་ག་ཅིག་མ་སི་ཊར་ཡིག་ཚད་མཐའ་མ་དེ་རེད་ཡ། ཨ་ནི་ཡིག་ཚད་ཚར་བའི་རྗེས་ནས་ཡང་འདུག་ལས་ཀ་བྱེད་ཡ་དེ་ཚོ་རེད་ཡང་དེ་ཚོ་ད་དེ་ནས་མ་གྲ་སྒྲིག་འགྲོ་ཆོག་ར། ཨ་ནི་འོ་འདི་འདྲ་བྱས་ཨ་ནི། ཨ་ནི་འདུག་བྱས་ད་འདི་ལ་བརྙན་ཐུང་འདི་ལ་ཡ་མཚམས་བཞག་གི། རྣམ་པ་ཚོ་མུ་མཐུད་ནས་བརྙན་ཐུང་གཟིགས་རོགས་གྱིས། ཨ་ནི་ངེད་ཀྱི་བརྙན་ཐུང་འདི་ལ་ཡ་ད་ལྟ་ཡུ་ཊུབ་ཆེ་ནལ་འདི་ལ་ཡ་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་ཤེར་བྱེད་རོགས་གྱིས། ཀོ་མེན་ཊི་བྱེད་རོགས་གྱིས།